ཚོ་རེད། བྱ་འཕུར་འཕུར་ནང་བཞིན་འཕུར་ནས་ད་ངས་ཁ་སང་ཁྱེད་ཀྱིས་ཞུས་པའི་ང་ད་རིང་འགྲོ་གི་ཡིན། ང་ད་རིང་གསུང་ཆོས་ལ་འགྲོ་གི་ཡིན། ང་ཅི་ལ་འགྲོ་གི་ཟེར་ནས་དེ་འདྲའི་དུས་ཙམ་པ་ཨ་ནི་རྩིས་ཀྱི་བཞག་ཕྱོགས་ཐོག་ལ་རེད། ཨ་ནི་དེ་བ་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་ང་ཚོགས་གཙོ་ཡིན་པའི་ཐོག་ནས་ད་འགན་དེ་ང་ལ་ཆ་ཚང་རེད་ཡོད་རེད། མི་སང་ཉིན་འདི་ལ་གཅིག་གིས་བྱས་སོང་གཉིས་ཀྱིས་བྱས་སོང་ཁོས་འགྲིག་མ་སོང་ངས་དེ་དཔུང་ལ་བཞག་ཡ་ཁྱོན་མེད། ག་ཅེ་ཆད་ལྷག་བྱུང་ན་རེད། འཐུས་ཤོར་ཤོར་ཡོད་ན་རེད། ཡག་པོ་བྱུང་ཡོད་ན་རེད། ག་ཅེ་མིང་འདྲ་བོ་དེ་ད་ང་གང་ལ་འཁྱེར་ཐུབ་ཀྱི་རེད། བྱས་ཙང་དེའི་ཐོག་ནས་དེ་འདྲའི་ཐོག་ལ་ཡང་འདི་ཕྱི་ནས་ཞུ་ཡ་དང་དེ་གལ་མེད་དེ། ཡིན་ན་གནས་སྟངས་འདྲ་བོ་དེ་མར་སྙན་སེང་ཞུས་ཡོད་ན་ཁོ་ད་གཅིག་རྩིས་ཀྱི་ཞག་རྩིས་ཀྱི་རྩིས་ཉར་མཁན་གྱི་ཐོག་ནས་ང་ཚོའི་གི་གསལ་བསྒྲགས་དཔེར་ན་རྩིས་པ་དང་པོ་དེ་དགོངས་པ་ཞུས་རྗེས་ལ་ཡང་ང་ཚོ་གསལ་བསྒྲགས་བཏང་བ་རེད། ཨ་ནི་རྩིས་ཤེས་མཁན་རྩིས་ཀྱི་སློབ་སྦྱོང་བྱས་པའི་གི་དེ་འདྲ་ཡོད་ན་རེད། ཡང་མིན་ན་ནི་ག་ཚོད་འདི་ཡང་ག་ཚོད་རེད། ཚོགས་པ་འདི་འདྲའི་ནང་ལ་ཡང་རྩིས་ཀྱི་ཐོག་ལ་ལས་ཀ་བྱས་པའི་གི་ཉམས་མྱོང་ཡོད་པ་དེ་འདྲ་བྱུང་ན་འགྲིག་གི་རེད་ཟེར་ནས་དེ་འདྲའི་གསལ་བསྒྲགས་བཏང་བ་ནང་བཞིན་དུ་བྱུང་། ད་གཞུག་གུ་དངོས་སུ་ལས་ཀ་བྱེད་དུས་ཙམ་ཡང་ཁོ་རང་གི་གནས་སྟངས་དེ་འདྲ་དེ་ཁག་ཁག་ཆགས་འགྲོ་བ། དེ་འདྲའི་ཁོ་རང་གི་བྱས་ཐོག་ལ་ཡང་མི་ཁུ་དང་མ་ལ་དེ་འདྲ་བྱས་པ་དང་ཨ་ནི་མ་ཤེས་པ་དང་དེའི་གི་དང་དེའི་གི་ཕར་གསལ་པོ་བཟོ་ཡ་དང་ཐབས་ཤེས་བྱས་འདུག་ཧུར་ཐག་པ་ཐག་བྱས་སོང་། ད་འདི་འདྲའི་སོགས་ཀྱི་ཨ་ནི་འདི་ནས་ང་ཚོའི་དྲུང་ཆེ་གི་ད་ལྟ་རྩིས་ཉར་ཡ་དེ་དྲུང་ཆེ་གི་ཁ་དེ་གནང་བ་རེད། ལོ་ག་ཟླ་བ་ག་རེ་ཐུག་རེ་བྱོན་རེ་ཅིག་རྒྱུན་བཞུགས་གནང་བ་རེད། དེའི་སྒང་དེ་འདི་ན་ཞིག་ད་ལས་བྱེད་གཉིས་གསུམ་ལ་བརྟག་དཔྱད་གཏོང་བ་ཞུས། དེ་ནས་སྤྱི་ཚོགས་སུ་རེད། ང་ཚོའི་སྤྱི་ཚོགས་ནང་ལ་སུ་རེད། ང་རང་ཚོའི་མི་ཚོ་གི་ཡིན་རེད། ཕལ་ཆེར་ཟླ་བ་ཚེ་རིང་གིས་འགྲིག་གི་ཡོད་མ་ས་མ་རེད། ལས་བྱེད་གཅིག་མཐུད་གཉིས་མཐུད་བྱས་ནས་དགོངས་པ་ཞུ་གི་འདུག་ཟེར་ནས་དེ་འདྲས་བྱུང་སོང་ཟེར། དེ་ལྟར་མ་རེད། ག་ཚོད་པོ་ཁེ་ནེ་ག་ལ་ཕེབས་སོང་། དེ་བ་སོ་སོ་གླ་ཆ་ཡག་ས་དང་ས་ས་བ་ཚོ་ཡ་ཕེབས་རེད་མ་གཏོགས་དེ་ཟླ་བ་ཚེ་རིང་གིས་བྱས། ཟླ་བ་ཚེ་རིང་གིས་ཟླ་བ་ཚེ་རིང་ནང་ཚང་མ་བཟོ་བ་ཤོག་ཟླ་བ་ཚེ་རིང་གིས་དུག་ལོག་བཀྲུ་ག་ཤོག་ལབ་ན་ཟླ་བ་ཚེ་རིང་འདུག་གི་རེད་མ་གཏོགས་གཞན་མི་དབུས་གཙང་གི་གླ་ཆ་ཟེར་དབུས་གཙང་གི་མིང་ཁྱིམ་ག་ཚོད་མ་ལས་ཀ་བསྐུལ་བ་དེ་བྱེད་དགོས་ཀྱི་རེད་བ། བྱེད་དགོས་རང་ནི་སོ་སོ་ལས་ཀ་ཡ་ད་ཅི་གསུངས་ས་དེ་གང་ལ་བསྡད་ནས་ཅིག་ཡིན་མདོག་མདོག་བྱས་ནས་བསྡད་ན་མི་མང་གི་རྒྱབ་སྐྱོར་ཐོབ་ཡ་དང་མི་མང་གི་མཉམ་ཞུགས་བྱས་ཏེ་ཞེ་དྲག་དཀོན་འགྲོ་གི་རེད་ཟེར་ནས་ཨོ་དེ་དེང་དུས་ཀྱི་གནས་སྟངས་དང་ད་སྤྱི་ཚོགས་འགྱུར་བ་མང་པོ་ཤུགས་ཐེབས་པ་རེད། དེ་འགྲོ་ས་སྐལ་ཡོད་མ་རེད། བཀའ་བཏང་ནས་འགྲོ་ས་ཞེ་དྲག་མི་འདུག་སུ་སུ་ལ་བཀའ་བཏང་ན་འགྲོ་གི་མི་འདུག་ནི་མི་མི་ལ་ཡང་བཀའ་བཏང་ནས་དང་ལྷག་དོན་དུ་མི་ས་གནས་ཀྱི་འདེམས་ཐོན་བྱས་པའི་འཐུས་མི་དེ་ཚོ་ཡང་ཞེ་པོ་ཅིག་བཀའ་བཏང་དབུས་རྒྱུན་ལས་ཀྱི་མི་མང་གི་འདེམས་ཐོན་བྱས་པ་ལ་མ་བཀའ་ཞེ་པོ་བཏང་ནས་ལོ་ཏོག་ཁོག་མ་དེ་ན་འབོད་སྐུལ་ཞུས་པས་ནི་ཏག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 ་མ་བསྡད་ན་དེ་གནས་ཚུལ་ད་འདི་འདྲའི་གི་ཐོག་ནས། རྩིས་ཀྱི་ཐོག་ལ་ད་དུང་སློབ་སྦྱོང་བྱེད་དགོས་དང་ང་མ་འགྲོ་གོང་ནས་ད་ལྟ་ང་མ་ཐོན་གོང་ནས་ད་ལྟ་སྔོན་རྩིས་སྟངས་འཛིན་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་ཐོག་ལ་ཡང་ད་ལྟ་ང་ཁ་ཤས་ལ་མངགས་བཞག་ཡོད། ཨ་ནི་རྣམ་པ་ཚོ་ལ་ཕུལ་དགོས་ཀྱི་རྒྱུ་མཚན་འདི་ཡིན། འདི་ཐོག་ལ་ཡང་རྣམ་པ་ཚོ་སྤྱི་བཏང་གི་སྒྲིག་གཞི་སྐྱོང་དེ་ཚོ་ཞེ་པོ་ཅིག་གི་ད་ནི་ཡག་པོ་རེད། སྒྲིག་གཞི་ག་ཚོད་ཡག་པོ་བཟོ་ཐུབ་ན་ཡག་པོ་རེད་དེ། དེའི་ནང་ནས་ཀྱི་རྣམ་པ་ཚོ་གི་འགན་བཞེས་ནས་ང་རང་ཚོའི་བཀའ་མོལ་གནང་ཡག་སྒྲིག་འཛུགས་ཚགས་ཚུད་དང་སྲ་བརྟན་དང་གང་ཞིག་སྤྱི་པའི་གི་རྒྱུ་ཡོད་པ་དེ་ད་གང་བྱས། སྤྱི་སྨན་སྤྱི་ཚོགས་ལ་ཕན་ཡག་དོན་དག་ལ་ཡང་ཨ་ནི་རྣམ་པ་ཚོ་གི་སྒྲིག་གཞི་སྔོན་རྩིས་ཀྱི་སྟངས་འཛིན་གྱི་སྒྲིག་གཞི་འདི་ནང་ལ་ཡང་ཅིག་སྟངས་འཛིན་བྱེད་ཡས་དང་ད་གིན་ཁ་སང་ད་ལྟ་དེ་ནིའུ་ཡོག་ནིའུ་ཇར་སི་ནང་བཞིན་ས་གནས་ནང་ལ་ཡང་འགན་འཛིན་ལྷན་ཚོགས་བྱུང་ན་ཡག་པོ་འདུག་དེ་བྱུང་བ་ཡིན་ན་རྩིས་སྤྲོད་རྩིས་ལེན་བྱེད་དུས་རེད། གནས་ཚུལ་དངོས་གནས་ཤེས་པའི་གི་ཐོག་ནས་དཔེར་ན་ད་དཔེ་མཚོན་འདྲ་པོ་ཆ་བ་ཞུས་ན་སྐབས་15འི་ཚོགས་ཆེན་སྐབས་ལ་ཡང་རྩིས་སྤྲོད་བྱམས་པ་ཆོས་འཕེལ་ལགས་ཀྱིས་པ་སངས་ལ་རྩིས་སྤྲོད་རྩིས་ཟེར་བ་ལ་ང་ཟུར་དཔང་ལ་བཞག་རེད་པ། བཞག་ཙང་དེའི་སྐབས་ལ་ད་ཁ་སང་འབུམ་བརྒྱ་དང་ག་ཚོད་འདུག་པ། ད་དེ་འདྲ་ག་འདྲ་འདི་བར་ལ་འགྲོ་སོང་ག་པར་བཏང་པ་རེད་ཟེར་ནས་སྐད་ཆ་དྲིས་ཡས་ཀྱི་གནས་བབ་དེ་ག་རེ་ཆགས་ན་ང་དེའི་སྐབས་ལ་ཟུར་དཔང་ཡོད་ཙང་གི་འདི་ཆགས་ཡོད་ཟེར། གལ་སྲིད་ང་ཟུར་དཔང་མེད་ན་ང་དེ་དུས་ལ་ཤེས་ཀྱི་མ་རེད་པ། འོ་དེ་དེ་སོང་ནས་ཁོ་འདི་ད་ལྟ་ནིའུ་ཇར་སི་གི་དྲུང་ཆེ་གི་འོ་འདུག་ཟེར་དུས་ཚོད་ཞེ་དྲག་གནད་འགག་རེད་བསམ་འདུག་ལྷག་དོན་དུ་དབུས་གཙང་དབུས་རྒྱུན་ལས་ཀྱི་ད་ལྟའི་གནས་སྟངས་ཐོག་ལ་ཡང་ང་ཚོ་ག་འདྲ་བཟོ་དགོས་འདུག་རེད་བ། དེ་ཚོ་ང་ཚོས་བསམ་བློ་བཏང་རྒྱུ་ཡོད། ངས་མང་པོ་ལ་འབོད་སྐུལ་ཞུས་དང་ང་རང་ཚོ་འབྲེལ་ཡོད་ཀྱི་སློབ་སྟོན་པ་དང་ཅིག་རེད་བ། སྤྱི་འཐུས་དང་དེ་འདྲ་ལ་སློབ་སྟོན་ཞུ་བསྡད་མི་ཡོད། ད་ང་རང་མ་འགྲོ་གི་མེད་ཀྱི་དེ་ཚོ་ཐོག་ལ་ཡང་གང་ཐུབ་ཅི་ཐུབ་ཀྱིས་དེ་སྒྲིག་འཛུགས་དེ་ཚོ་ཁ་ཚ་སྒྲིག་གཞི་དེ་ཚོ་བཟོ་ཡ་ཐབས་ཤེས་བྱེད་དགོས། བྱས་ཙང་ད་ལྟའི་གི་སྔོན་རྩིས་ཆ་འབུལ་བྱས་དེ་ཚོ་ཐོག་ལ་ཡང་སྔོན་མ་ང་ཚོ་འཇིགས་མེད་འབྱུང་གནས་དང་ང་ཚོའི་སྐབས་ལ་ཡང་ཅིག་བཟོས་པ་རེད། ད་འདི་གཞིར་བཟུང་བྱས་ནས་ད་ལྟ་ཅིག་ད་འགྲོ་བསྡད་ཀྱི་མ་གཏོགས་གཞི་ཏན་ཏན་ཞེ་པོ་ཅིག་རེད་པས། ད་གཟོད་དེང་དུས་དང་མཐུན་པའི་གི་ཆ་འབུལ་བྱེད་སྟངས་རེད་པས་ཟེར་ན་དེ་ང་ལབ་པའི་གི་བློ་ཁོག་རང་མེད། གདེང་ཚོད་ཁོ་རང་མེད། ད་ཡིན་ནའི་རྦད་དེ་མིག་ན་ན་རེད། ག་ཚོད་སྐྱེས་པ་མགོ་སྟོན་ན་ན་བ་ད་གང་ཐུབ་ཅི་ཐུབ་བྱས་ནས་ད་བཟོས་ཡོད། ས་ས་སོང་ཙང་དེ་སོང་ཙང་འདི་ནང་ལ་ད་རེས་ད་ཁ་སང་སྔོན་མ་གི་དེ་དེ་རྗེས་ལུས་ཐེབས་པ་འདི་རེད། ཁ་སང་སྔོན་མ་བྱས་ན་ད་ལོ་གཅིག་ང་ཚོ་སྔོན་ཆད་ལོ་གཅིག་ལ་ཕྱེད་ཀ་ཕྱེད་ཀ་གི་འཆར་གཞི་ཕུལ་བ་རེད་བ། ད་ང་ཚོ་ཟླ་བ་དྲུག་སྔོན་ལ་ཡང་ག་ཚོད་ཚོགས་འདུ་ཚོགས་དང་ད་ལོ་གཉིས་ཀྱི་འཆར་འབུལ་ཞུ་དུས་ཙམ་པ་ལོ་གཅིག་གི་སྔོན་སོང་གི་སྒང་ལ་ཡང་ཁ་སང་བརྒྱ་ཆ་20་སྤར་ནས་བརྒྱ་ཆ་ལོ་རེར་བརྒྱ་ཆ་10་10་བྱས་ནས་བརྒྱ་ཆ་20་སྤར་ནས་ང་ཚོས་དེ་བཟོས་འདི་ད་འདི་ནས་ དངུལ་གཅིག་དེ་ཡག་པོ་བྱས་ནས་དེ་ཕར་བལྟས་པ་དེ་ན་ནིང་གི་འཆར་འབུལ་ཞུས་པ་དེ་ནས་འབུམ་20ལྷག་ཟེར་བ་རེད། འབུམ་20ལྷག་ཙམ་ཞིག་ལྷག་བསྡད་ཤག་ཟེར། འདི་འདྲ་སོང་ཙང་འཆར་འབུལ་བྱས་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་ཡིན་ན་ཡང་གཅིག་གི་ལྷག་དེ་ག་ཚོད་མ་ཡང་གཞུང་མང་འདི་འདྲའི་གི་ལམ་ལུགས་ལ་ཕྱིན་པ་ན་འཆར་འབུལ་བྱེད་ཕྱོགས་ཀྱི་སྟེང་ནས་མང་པོ་ཞིག་ཚང་མ་གང་བྱུང་གང་བྱུང་མང་བྱུང་བེད་སྤྱོད་བཏང་ག་ད་འཆར་འབུལ་གནང་གི་ཡོད་པ་རེད་བ། བཀའ་འཁྲོལ་ཐོབ་ཚར་བ། ཨོ་འདི་འདྲའི་གི་ཐོག་ནས་ཁ་སང་ཡང་བསྐྱར་དུ་བསྡད་ནས་བསྡད་ནས་བསྐྱར་དུ་མ་གང་དངུལ་སོང་ཕྱིན་པ་འདི། ད་ལྟ་རྩིས་འགོ་ནང་ལ་གང་དངུལ་སོང་2025གི་སྤྱི་ཟླ་4པ་གི་ཚེས་1ནས་2026གི་སྤྱི་ཟླ་3པའི་ཚེས་30བར་དུ་ལ་གང་དངུལ་སོང་སོང་བ་འདི་གཞི་ལ་བཞག་ནས་ལོ་གཉིས་ལ་ཡ་དངུལ་སོང་ད་ག་རང་གི་ད་སོ་རེད། ང་དངུལ་སོང་ད་ག་རང་གི་ལྡབ་གཉིས་ལོ་གཅིག་ལོ་གཉིས་ཀྱི་ཕར་ག་སོ་ད་མ་ནི་པུ་ལ་བྱས་ནས་རྒྱུ་རྩིས་རྒྱག་ནས་ཨོ་འདུག་སེ་མ་འཆར་འབུལ་ཞུས་ཡོད། ད་གཞུག་མ་གཅིག་བྱས་ན་གཞུག་མ་གཅིག་བྱས་ན་ད་ལྟ་གླ་ཆའི་ཐོག་ནས་རང་རང་འཇགས་བཞག་ཡོད་དེ། ད་ཞོར་ལ་བྱས་ན་གཅིག་བྱས་ན་ལས་བྱེད་ད་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་བཀའ་མོལ་ཞུས་ནང་བཞིན་ལས་བྱེད་དེ་བཙལ་བ་ཡིན། བཙལ་བ་ཡིན་ཏེ་ཡིན་ན་ཁོ་ཟླ་བ་ཁ་ཤས་བསྡད་མཁན་ཚོ་ལོ་གཅིག་དང་གཅིག་ལོ་གཅིག་བསྡད་མཁན་ཚོ་ད་ཉུང་མཐའ་ལ་ལོ་གཉིས་གསུམ་ད་འདི་འདྲ་ཞིག་ད་བསྡད་མཁན་ཅིག་མ་བྱུང་ན་ལས་ཀ་བསྐུལ་ཁག་པོ་ཞིག་འདུག་ལས་ཀ་རྒྱུས་མངའ་ད་མིའི་གི་རྒྱུས་མངའ་དེ་ཚོ་མ་ལོངས་པ་བྱས་ནས་དཔེ་ཁག་པོ་འདུག་ད་འདི་འདྲའི་ཐོག་ནས་འདི་འདྲའི་ལས་ཀ་ཡག་པོ་ཅིག་རག་ནས་ལས་བྱེད་ཡག་པོ་ཅིག་རག་ཡིན་ན་ང་ཚོ་ཡང་བར་གའི་ཚོ་ད་རྒྱུན་ལས་ཚོ་ལ་ཞུ་དགོས་ན་རེད། ད་སྒྲིག་གཞི་ཞུ་དགོས་ག་བ་ཞུ་དགོས་ན་ཞུས་ནས་ལས་བྱེད་གསར་པ་བསྐོས་པའི་བསྐོས་ཀྱི་ཆ་རྐྱེན་ད་མཐུན་རྐྱེན་སྒྲུབ་པ་དང་དེ་འདྲ་བྱུང་ན་རྒྱུན་ལས་ལ་བཀའ་འཁྲོལ་ཞུ་བ་དང་འབྲེལ་རྣམ་པ་ཚོ་ལ་ཡང་ས་གནས་ཁག་ལ་ཡང་སྒྲིག་གཞི་ཞུ་དགོས་ག་རེ་ཞུ་དགོས་ན་ཞུས་ནས་སྤར་ཆ་ཡང་བཀའ་འཁྲོལ་ཞུ་གི་ཡིན། དེ་མ་གཏོགས་ད་ལྟའི་སྐབས་ལ་ཡང་དངུལ་སོང་ཁོ་རང་ལ་གཞི་བཞག་ནས་ཡང་ལོ་གཉིས་ཀྱི་འཆར་འབུལ་ཞུས་ཡོད། ཕྱིན་ཡོན་གྱི་འབུམ་ཆོས་དབྱིངས་རྒྱ་མཚོ་ཟ་ཁང་བསོད་ནམས་ཚེ་རིང་ཟ་ཁང་ལས་ཀ་བྱེད་མཁན་ཁོང་ཚོ་ལྔ་གི་ཐོག་ལ་ཡང་གང་འགྲོ་གི་ཡོད་པ་དེ་རྣམ་པ་ཚོ་ཡང་འཆར་འབུལ་ལོ་གཉིས་ཀ་ལོ་གཉིས་ཀ་ཨོ་ལོ་གཉིས་ཀ་དེ་འོ་འདུག་ཟེར་ནས་འབུམ་12དང་འབུམ་གཅིག་ལ་འབུམ་12ལ་ལྷག་ཡོད་དེ་འདི་རེད། འདི་ཟེར་བ་ལ་དེ་ནས་ཡིག་ཆ་པར་སྐྲུན་ཐོག་ལ་ཡང་དངུལ་སོང་འདི་གཅིག་འབུམ་ཁྲི་མེད་5350རེད། འདི་ཉིན་ལྟར་ལོ་གཉིས་ཀྱི་ཡར་བསྒྱུར་ནས་ཉིས་འབུམ་གཅིག་གི་སྟོང་མེད་700དེ་རེད། དེ་ནས་ཁ་པར་དང་དྲ་རྒྱ་ལ་ཡང་གཅིག་ཁྲི་ཉིས་སྟོང་བརྒྱ་མེད་བརྒྱ་དང་བརྒྱ་དང་ཁྲི་མེད་གསུམ། དང་པོ་མ་སྙན་སྒྲོན་ཞུ་གི་ཡིན། ད་དེའི་རྗེས་ལ་ཡང་རེ་རེ་བྱས་ནས་མ་རྣམ་པ་ཚོ་དོགས་གཅོད་ག་རེ་ཞུ་དགོས་མེད་རེ་རེ་བྱས་ནས་མ། ད་ལྟ་བདག་ཅག་ད་ལྟའི་ལ་འགྲོ་སོང་ཕྱིན་པ་དེ་ནི་15464བྱས། ནི་འདི་ད་ལོ་གཉིས་ལ་བགོས་བྱས་ནི་3600928ཆགས་བསྡད་ཡོད། ནི་ཡིག་ཚང་དང་ནི་མགྲོན་ཁང་གི་ནི་ཆུ་གློག་ལ་འབུམ་གཉིས་དང་སུམ་ཁྲི་ལྔ་སྟོང་བཞི་བརྒྱ་བཅུ་མེད་གསུམ། འདི་ལྡབ་ལོ་གཉིས་ཆགས་བྱས་ནི་ལོ་གཉིས་ལ་འབུམ་བཞི་དང་སྟོང་ཕྲག་བདུན་ཅུ་དགུ་བརྒྱ་བཅུ་མེད་དྲུག་དགོངས་དག་ནི་སྣེ་ལེན་ལ་ནི་འབུམ་གཅིག་དང་ཁྲི་གསུམ་གཅིག་སྟོང་སུམ་བརྒྱ་བཞི་བཅུ་ཞེ་གསུམ། བཀའ་འཁྲོལ་ཞུ་བའི་དེ་ནི་འབུམ་གཉིས་དང་ཁྲི་དྲུག་ཉིས་སྟོང་དྲུག་བརྒྱ་བརྒྱད་ཅུ་གྱ་དྲུག་ནི་ཙམ་སི་འགྲོ་གྲོན་ལ་སྟོང་ཕྲག་དྲུག་དང་སུམ་བརྒྱ་བཞི་བཅུ་ཞེ་བརྒྱད། དེ་འདྲའི་བཀའ་འཁྲོལ་ཞུ་ཡས་འདུག་ག་ལ། དེ་ཚེས་གྲངས་དེ་ག་འདྲ་རེད་འདུག་2026།